མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ། ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་ནས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་སྨད་ཆ་གི་ནང་གི། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་རྣམ་ཐར་འདི་སྒྲོག་འདོན་ཟེར་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་79བ། དེ་ནས་སྦྱོར་བ་རྩི་བ་སོགས་སྤྱི་དང་མཐུན་པར་མཛད་པས། སྔོན་ཡུན་རིང་བོ་ནས་སྦྱོང་བའི་མཐུ་ཅན་ཡིན་པར་མ་ཟད། མཁས་གྲུབ་སངས་རྒྱས་ཡེ་ཤེས་ཀྱི་ཞབས་དྲུང་དུ། མདོ་སྔགས་ཀྱི་ལམ་གྱི་དཀའ་གནད་ཐམས་ཅད་གསན་ཏེ། ཐུགས་ཉམས་སུ་བཞེས་པར་མཛད་པས། དུས་འདིར་ཆོས་གྲྭར་ཕེབས་ཙམ་ཉིད་ནས་ལམ་དང་ལམ་མིན་འབྱེད་པ་ལ་བློ་གྲོས་ཐོགས་པ་མེད་པར་གྱུར་ཀྱང་། ཟླ་བ་གཅིག་ཙམ་ཞིག་བུམ་ནང་གི་མར་མེའི་ཚུལ་དུ་བཞུགས། དབྱར་གནས་ལ་དབེན་དགོན་དུ་ཕེབས། དེའི་ཚེ་མཁས་གྲུབ་སངས་རྒྱས་ཡེ་ཤེས་བདག་ཉིད་ཆེན་པོ་འདིས་གཙོས་དབེན་དགོན་ཚོགས་པ་ལ། སྤྱན་སྔ་ཆོས་དྲུག་གི་ཞལ་ལུང་དང་། ཆོས་རྗེ་འབའ་ར་བའི་གསུང་འབུམ་གྱི་ལུང་སོགས་དང་། བདག་ཉིད་ཆེན་པོ་འདི་ལ་སྒེར་དུ་རྒྱལ་བ་ཙོང་ཁ་བའི་སྙན་བརྒྱུད་ཐུན་མོང་མིན་པ་ཁྲིད་ཆེན་བརྒྱད་དུ་གྲགས་པ་དང་། དབང་རྗེས་གནང་སྔར་མ་གསན་པ་མང་དུ་གནང་། སྟོན་དུས་རྗེ་བཙུན་མི་ལའི་རྣམ་མགུར་གྱི་ལུང་སོགས་གསན་ཞིང་དབེན་པ་ལ་ཐུགས་སྤྲོ་བས། ན་མོ་གུ་རུ་མཉྫུ་གོ་ཤ་ཡ། གང་ལ་བརྟེན་ན་བསླུ་བ་མེད་པའི་སྐྱབས། བུ་རམ་ཤིང་པའི་ཞབས་སེན་ཟླ་ཚེས་དཀར། བདག་སྙིང་ཀུན་ཏའི་ཟེའུ་འབྲུ་རྟག་ཟིན་པས། མཛེས་སྡུག་ནམ་ཡང་ཉམས་པ་མེད་གྱུར་ཅིག། ལྷར་བཅས་འདྲེན་པ་སྟོན་པ་སངས་རྒྱས་ཀྱང་། དེང་དུས་ཐོས་པའི་ལམ་དུ་གཤེགས་གྱུར་ན། མཐོན་པོའི་ནོར་འཛིན་ལས་འོངས་འབབ་ཆུ་ལྟར། གཡོ་བའི་འཇིག་རྟེན་བརྟག་པའི་གོ་སྐབས་ཀྱི། དཔག་མེད་ཚེ་ནི་སྔོན་གྱི་མི་རྣམས་ཀྱང་། དེང་སང་མིང་གི་ལྷག་མ་ཙམ་ཞིག་ན། སྐལ་ངན་སྙིགས་དུས་སྐྱེ་བོ་འདི་དག་གི། ཚེ་ནི་བར་སྣང་གློག་དང་ཅིས་མི་མཚུངས། སྐྱེ་རྒ་ན་འཆིའི་དགྲ་ཚོགས་ཀུན་བཅོམ་ཞིང་། ཉོན་མོངས་གཡུལ་ལས་རྒྱལ་བའི་མཁས་པའི་ཚོགས། ཀུན་ཀྱང་དུས་ཀྱི་རིམ་པས་བྱོན་ཟིན་ན། བདག་ལྟ་མྱུར་དུ་མི་འཆིའི་ངེས་པ་གང་། ཚེ་ནི་སེར་བས་གཅོད་པའི་ཨུཏྤལ་གྱི། འདབ་རྩེར་འབྲང་བའི་ཆུ་ཐིགས་ལྟར་མཐོང་ཞིང་། སྲིད་པའི་ཕུན་ཚོགས་སྡུག་པའི་སྦྲུལ་གྱི་ལྕེ། གཡོ་བའི་ཟློས་གར་འདི་ལ་དགའ་བ་ཅི། འཁོར་བའི་བདེ་འབྱོར་ཀུན་གྱི་རྩེར་སོན་པ། ཚངས་དང་དབང་པོ་འཁོར་ལོས་སྒྱུར་རྒྱལ་ཡང་། དབང་མེད་འཇིགས་རུང་མནར་མེད་མེས་བསྲེགས་ན། མཁས་པ་སུ་ཞིག་འདོད་ལ་ཆགས་པར་བྱེད། འཇིག་རྟེན་ཕུན་ཚོགས་སྟོབས་ཀྱིས་བརྙས་ཆུ་ཡིས། མངོན་པར་མྱོས་པའི་གྲགས་ལྡན་འདི་དག་ཀྱང་། རིང་པོ་མི་ཐོགས་རྒྱ་མཚོ་འཁྲུགས་པའི་ནང་། དྲི་ངན་ཇི་བཞིན་འགྱུར་བའི་ཆོས་ཅན་ཉིད། མདོར་ན་མཐོན་པོའི་མཐར་རྒལ་ཟག་པ་མཛད། འདས་པ་འདྲ་ཞིང་སྐྱེ་བ་ཀུན་འཆི་ཞེས། བསླུ་མེད་བདེན་པ་གསུང་བས་གང་གསུང་བ། དེ་དེ་བཞིན་དུ་འཇིག་རྟེན་འདི་ན་སྣང་། རྒྱལ་བའི་ཞལ་གྱི་ཉིན་བྱེད་ལས་འོངས་པའི། འོད་ཟེར་གང་གིས་ཡིད་ལ་མ་རེག་པ། མི་ཁོམ་བརྒྱད་ཀྱི་མུན་པའི་གླིང་ཆེན་ན། དེ་ཚེ་དགེ་ལེགས་གོ་སྐབས་ག་ལ་ཡོད། སྣ་ཚོགས་འགྲོ་བའི་ཐོག་མིན་འགྱུར་ལྡོག་དང་། སྡང་དང་འཕྲད་དང་གཉེན་དང་བྲལ་བ་དང་། སྐྱེ་རྒ་ན་འཆིའི་སྣང་ཚུལ་མཐོང་ནས་ནི། བདག་ཀྱང་དེ་དང་འདྲ་བར་ཅིས་མི་ལྟ། དབྱར་དུས་མཁའ་ལ་ཤར་བའི་འཇའ་ཚོན་དང་། ཆུ་འཛིན་ལང་ལོང་གཡོ་བའི་འདུ་འགོད་ལྟར། ལང་ཚོའི་རང་བཞིན་འཇིག་པའི་ངང་ཚུལ་ཅན། འདི་ལ་བློ་ལྡན་སུ་ཞིག་ཡིད་རབ་རྟོན། གསེར་གྱི་རི་ལས་གཡུ་ཡི་ཁྲོན་འབབ་ཀྱང་། མི་རྣམས་བདག་གི་བྱེས་སུ་སོང་ཡང་ཅི། འབྲལ་མེད་ནོར་དུ་འཕགས་པའི་ནོར་བདུན་དང་། གཏན་གྱི་གྲོགས་པོར་བླ་མེད་བྱང་ཆུབ་བཟང་། དེ་ཕྱིར་འདི་སྣང་ཆོས་བརྒྱད་སྤྲོས་པའི་རྒྱ། ཤེས་རབ་རལ་གྲི་རྣོན་པོས་བྲིས་བྱས་ཏེ། ཐུབ་པས་བསྔགས་པ་དབེན་པའི་གནས་ཚང་དེར། སེམས་ཁྱོད་ཞི་བའི་བདུད་རྩི་ཅིས་མི་ལེན། སྤང་ལྗོངས་འཇའ་ཚོན་བཀྲ་བའི་ལྡིང་ཁང་དུ། ཟླ་བ་ནོར་བུའི་རྡོ་ལེབ་བཅད་དུ་བཀྲམ། གཡུལ་གྱིས་དུབ་པའི་འདབ་མའི་གྲིབ་བསིལ་ལ། ཉིན་མོའི་སྤྱོད་པའི་རྣལ་འབྱོར་སྐྱོང་བར་སྤྲོ། དེ་བཞིན་ཟླ་བའི་སྒྲོན་མེའི་འོད་འབར་ཞིང་། རྒྱུ་སྐར་དོ་ཤལ་དགོད་པའི་མཚན་དུས་སུ། གཡེང་མེད་རྣལ་འབྱོར་བརྩོན་པའི་དགའ་བདེ་འདི། དཔེ་ཡང་སྲིད་པ་གསུམ་ན་ག་ལ་ཡོད། པད་མོའི་དྲ་བས་ཁེབས་པའི་ཉལ་འགྲོའི་རྒྱུན། ཡོངས་འཛིན་ཆུ་བྱའི་ཚོགས་རྣམས་སྙན་སྒྲོག་ཅིང་། རྨ་བྱ་གཞོན་ནུ་དགའ་བའི་གར་བྱེད་པའི། གནས་དེར་དལ་འབྱོར་དོན་ལྡན་བྱས་ན་སྙམ། མེ་ཏོག་འབྲས་བུས་གང་བའི་ལྗོན་ཤིང་གི། སྤུ་ལོང་མངོན་པར་རྒྱས་པའི་ས་འཛིན་ཁྲོད། སྔོ་ལྗང་ལོ་མའི་སྤྱིལ་ཆུང་ཉམས་དགའ་བར། ཏིང་འཛིན་དགའ་བདེའི་དཔལ་ལ་སྤྱོད་པར་སྤྲོ། གང་དུ་ས་སེར་གཡེང་བ་ཀུན་བོར་ནས། རི་སྐྱིབས་ནོར་བུའི་ཕུག་ཡངས་ཉམས་དགའ་བར། འཕགས་པའི་རིགས་བཞི་ལ་ནི་དགའ་བདེ་གང་། དེ་འདྲ་རྒྱལ་པོ་རྣམས་ལ་ཡང་ཡོད་རེ་དཀོན། འཆི་མེད་སྐྱེད་ཚལ་འདྲ་བའི་སྨན་ལྗོངས་སུ། མི་དགེའི་སྤྱོད་ཚུལ་ཕྲ་མོ་རྒྱང་བསྲིངས་ཏེ། སྒོ་གསུམ་དམ་པའི་ལམ་བཟང་སྐྱོན་མེད་པར། མ་བཅད་ལྷུག་པར་འཇོག་ལ་སྙིང་ནས་སྤྲོ། དེར་ནི་ཐུབ་གཞུང་བདུད་རྩིའི་བཅུད་ལེན་གྱིས། ཉོན་མོངས་ཡིད་ཀྱི་རྣག་ཁྲག་ཀུན་སྦྱངས་ཏེ། ཏིང་འཛིན་སྒོ་བརྒྱ་ཕྱེ་ནས་ཡོན་ཏན་གྱི། ངོ་མཚར་སྦྲང་ཡི་ལྟད་མོ་ལྟ་བུར་སྨོན། དེ་སྐད་སྨྲ་བ་དབེན་པའི་ནགས་ཚལ་ལ། མངོན་པར་སྤྲོ་བའི་དགེ་སྦྱོར་གྱི་རྣ་བ། བློ་བཟང་ཆོས་ཀྱི་རྒྱལ་མཚན་ཞེས་བྱ་བས། སྨོན་པ་ཇི་བཞིན་ཚིག་གི་ལམ་དུ་སྤེལ། ཞེས་སོགས་གསུང་མགུར་མང་བོ་མཛད། དེ་ནས་དགུན་ཆོས་དང་པོ་ལ་བཀྲ་ཤིས་ལྷུན་པོར་ཕེབས་ཏེ། རིགས་ཆེན་ལ་སྒྲིག་ཆོས་གྲྭ་དང་། རིགས་ལུང་ཆེན་མོའི་གྲྭ་ཐམས་ཅད་དུ་བགྲོ་གླེང་ལ་ཐུགས་བརྩོན་ཤིན་ཏུ་ཆེ་བར་མཛད་དེ། ཕྱག་མཐིལ་ལ་དགའ་བ་ཆགས་ཤིང་། ཕྱག་སོན་གྱི་མཚམས་རྣམས་ཨུཏྤལ་ལྟར་གས་པ་བྱུང་ངོ་། དེ་ནས་འགལ་བ་ཞེས་པ་ས་མོ་གླང་གི་ལོའི་ས་ག་ཟླ་བའི་དུས་ཆེན་གྱི་ཐོག་དབེན་དགོན་དུ་ཕེབས་ཏེ། མཁས་གྲུབ་སངས་རྒྱས་ཡེ་ཤེས་ཀྱིས་རྡུལ་ཚོན་གྱི་དཀྱིལ་འཁོར་དུ་བདེ་མཆོག་གི་དབང་གནང་བ་གསན། དེའི་འཕྲལ་དུ་བཀྲ་ཤིས་ལྷུན་པོར་ཕེབས། དེ་དུས་ཕྱོགས་ཐམས་ཅད་འབྲུམ་ནད་ཀྱིས་ཁྱབ་ནས། རྗེ་འདི་ལ་ཡང་འབྲུམ་པའི་སྙུན་གཞིས་བཏབ་ཀྱང་། རིགས་ལུང་ཆག་མེད་མཛད། རྗེ་འདི་འབྲུམ་པའི་སྙུན་པ་མཁས་གྲུབ་སངས་རྒྱས་ཡེ་ཤེས་ཀྱིས་གསན་འཕྲལ། བཀྲ་ཤིས་ལྷུན་པོར་ཕེབས། ཞག་གསུམ་བཞུགས་ནས་བྱིན་རླབས་མཛད་དེ། འཕྲལ་དང་ཡུན་དུ་དགེ་བའི་བཀའ་ཐ་མ་སྩལ་ནས། ཚེས་གསུམ་ལ་དབེན་དགོན་དུ་ཕེབས། དེའི་ཉིན་པར་གསོལ་ཇ་བཞེས་འདོད་ནས་ཞབས་འབྲིང་རྣམས་མི་འདོད་ཀྱང་འཇིགས་བཞིན་དུ་གསོལ་ཇ་བཞེས་ཤིང་། ཞལ་གསོན་ལྷོད་པས། མདོར་ན་ཉེར་བདུན་བརྒྱད་གཉིས་སྐུ་ངལ་བ་ཙམ་མ་གཏོགས། སྙུན་གཞི་རིགས་ཅི་ཡང་མེད་པར། ཞག་ལྔ་ལ་འབྲུམ་པའི་སྙུན་གཞི་སངས་ཀྱིས་བཏང་བ་ཞིག་བྱུང་། དེ་ཡང་ཞབས་འབྲིང་བ་དགེ་བཤེས་མངོན་སུམ་དུ་ཡོད་པ་མ་གཏོགས། སྙུན་གཞི་ཡུན་ཐུང་བ་དང་། འབྲུམ་རྗེས་མེད་པ་ལ་དཔགས་ཏེ། གཞན་དག་ནི་བདེན་ནམ་རྫུན་ཞེས་ཐེ་ཚོམ་གྱི་ཞུ་དག་འཛིན་པའང་བྱུང་ཞེས་གྲག་གོ། དེ་དུས་མཁས་གྲུབ་སངས་རྒྱས་ཡེ་ཤེས་ཀྱིས་རྗེ་འདི་པ་ལ་བྱིན་རླབས་གནང་ཞིང་། སྙན་བརྒྱུད་ཀྱི་བསྟན་པའི་བདག་པོར་བྱིན་གྱིས་བརླབས་པའི་ཚུལ་སོགས། མཁས་གྲུབ་སངས་རྒྱས་ཡེ་ཤེས་ཀྱི་རྣམ་ཐར་དུ་བརྗོད་ཟིན་པ་ལྟར་རོ། དེ་ནས་ཐོས་བསམ་གླིང་ཞལ་སྔ་ནས། སློབ་དཔོན་རིན་པོ་ཆེའི་ཚད་མ་རྣམ་འགྲེལ་གྱི་སྤྱི་སྤྱིར་མཛོད་དགོས་ཚུལ་ནན་ཆགས་པ་ལྟར་ཞལ་གྱིས་བཞེས་ཏེ། མཁས་མང་འདུས་པ་རྒྱ་མཚོའི་དབུས་སུ་ཚད་མ་རྣམ་འགྲེལ་ལ་དམ་བཅའ་བཞག་སྟེ། དྲི་མེད་རིགས་པའི་སྒྲ་དབྱངས་སྒྲོག་པ་ལ། དཔལ་ལྡན་ཆོས་ཀྱི་གྲགས་པ་སླར་ཡང་ཡོང་བ་ཇི་ལྟ་བ་བཞིན་དུ་གྱུར་ཏེ། མཁས་པ་མཐའ་དག་གི་ཡིད་འཕྲོག་པར་མཛད་དོ། འབྲུམ་པའི་སྙུན་གཞི་བཏང་བའི་མཇུག་ནས་སྐུ་མཚམས་རྒྱུན་བསྐྱངས་ཏེ། འཇམ་དཀར་དང་འཇིགས་བྱེད་ཀྱི་བསྙེན་པ་སྦྲེལ་ནས་ཟླ་བ་གཅིག་ལྷག་ཙམ་སྐུ་མཚམས་མཛད། དེ་སྐབས་ནད་ལྟས་ངོ་མཚར་བ་དུ་མ་བྱུང་ཡང་། ཕྱག་བྲིས་སུ་མ་མཛད། དེ་སྐབས་འཇའ་ཚོན་སྣ་ལྔའི་གུར་ཁྱིམ་གྱི་དབུས་སུ། ཟླ་བའི་དཀྱིལ་འཁོར་གྱི་སྟེང་དུ། ཨ་དཀར་པོའི་མཐར། ཡ་མ་རཱ་ཛའི་ཡི་གེ་ཤེལ་ལྟར་དྭངས་པས་བསྐོར་བ། དེ་ལས་འོད་ཟེར་འཕྲོས་པས་རང་གཞན་སྣོད་བཅུད་ཐམས་ཅད་འོད་གསལ་བར་བྱེད་པ་ཞིག་མངོན་སུམ་དུ་གཟིགས་ཏེ། འཇམ་མགོན་སྙན་བརྒྱུད་ཀྱི་མན་ངག་མཐར་ཐུག་འཇམ་དབྱངས་ཞི་ཁྲོ་སྦྲགས་སྒྲུབ་ཀྱི་བྱིན་རླབས་རྟོགས་པ་ཁྱད་པར་ཅན་བརྙེས་སོ། དེ་ནས་མཁས་གྲུབ་སངས་རྒྱས་ཡེ་ཤེས་ཞིང་གཤེགས་པ་གསན་ནས་དབེན་དགོན་དུ་ཕེབས་ཏེ་སྐུ་གདུང་ལ་མཆོད་པ་དང་། དགོངས་རྫོགས་སུ་ཕྱིའི་མཆོད་རྟེན་དང་། གཟིམ་མལ་དུ་སྐུ་འདྲ་བཞེངས་པ་སོགས། དགོངས་རྫོགས་ཇི་ལྟར་མཛད་པའི་ཚུལ་རྣམས་ནི། མཁས་གྲུབ་སངས་རྒྱས་ཡེ་ཤེས་ཀྱི་རྣམ་ཐར་དུ་བརྗོད་ཟིན་པ་ལྟར་རོ། དེ་ནས་བཀྲ་ཤིས་ལྷུན་པོར་ཕེབས་ནས་དབུ་མའི་གཞུང་ལ་སྦྱོང་སྟེ། ལུང་དང་རིགས་པའི་ཕས་རྒོལ་སྲིད་ཀྱིས་གནོན་པ་ལ་སྤོབས་པ་ཐོགས་པ་མེད་པས། སློབ་དཔོན་ཟླ་བ་གྲགས་པ་སླར་ཡང་གངས་རིའི་ལྗོངས་འདིར་ཕེབས་པ་ཇི་ལྟ་བ་བཞིན་དུ་གྱུར་ཏོ། དེ་ནས་ལྕགས་མོ་ཡོས་ལོའི་གྲོ་བཞིན་ཟླ་བའི་དཀར་པོའི་ཚེས་གསུམ་གྱི་ཉིན། གཟིམ་ཁང་རྒྱལ་མཚན་མཐོན་པོར། པཎ་ཆེན་དམ་ཆོས་ཡར་འཕེལ་བའི་ཞལ་སྔ་ནས་ཀྱི་མཁན་པོ་དང་། སློབ་དཔོན་རིན་ཆེན་དཔལ་འབྱོར་རྒྱ་མཚོ་བས་ལས་སློབ། པཎ་ཆེན་ལྷ་དབང་བློ་གྲོས་པས་གསང་སྟོན་མཛད་དེ། དད་པའི་དགེ་འདུན་གྲངས་ཚང་བའི་དབུས་སུ་བསྙེན་པར་རྫོགས་པ། དགེ་སློང་གི་དངོས་པོ་ཡོངས་སུ་རྫོགས་པ་བཞེས་ཏེ། སྟོན་པ་ཐུབ་པའི་དབང་པོ་སླར་ཡང་གངས་རིའི་ལྗོངས་འདིར་བྱོན་པ་ཇི་ལྟ་བར་གྱུར་ཏོ། ལོ་དེ་ཀའི་སྟོན་མཇུག་དབུས་ཕྱོགས་སུ་བྱོན། ཇོ་བྱུ་རྣམ་གཉིས་སོགས་ཀྱི་དྲུང་དུ་དངོས་བཤམས་ཡིད་སྤྲུལ་གྱིས་མཆོད་ཅིང་། བསྟན་པ་རྒྱས་པའི་སྨོན་ལམ་རྣམ་པར་དག་པ་འདེབས་པར་མཛད་པས། བྱིན་གྱིས་བརླབས་པའི་མཚན་མ་ཁྱད་པར་ཅན་ཡང་མང་བོ་བྱུང་། དེ་ནས་མཐར་གྱིས་རི་བོ་དགེ་ལྡན་དུ་ཕེབས། དེར་དགའ་ལྡན་ཁྲི་རིན་པོ་ཆེ་དང་། སྡེ་པ་སྐྱིད་ཤོད་པ་སོགས་ཀྱིས་སྐུལ་མ་མཛད་པ་ལྟར། སེར་སྐྱ་སྟོང་ཕྲག་མང་བོ་ཚོགས་པའི་དབུས་སུ། ཀ་ཆེན་བཞི་ལ་དམ་བཅའ་མཛད་པ་ནི། བདག་ཉིད་ཆེན་པོ་འདིའི་རིགས་པའི་རྣམ་འགྱུར་ལ་འགྲན་ནུས་པ་སུ་ཡང་མ་བྱུང་བས། ཕྱོགས་ལས་རྣམ་པར་རྒྱལ་བའི་གྲགས་པས་སའི་སྟེང་མ་ལུས་པ་ཁྱབ་པར་གྱུར་ཏོ། གནས་དེར་རྗེ་བཙུན་ནམ་མཁའི་མཚན་ཅན་གྱི་དྲུང་དུ། གཙོ་བོར་དུས་ཀྱི་འཁོར་ལོའི་དབང་ཡོངས་རྫོགས། བདེ་རྒྱུད། འགྲེལ་ཆེན། དབང་མདོར་བསྟན་སོགས་ཀྱི་ལུང་ཡོངས་རྫོགས། བདེ་མཆོག་དྲིལ་བུ་ཕྱི་ནང་གཉིས་ཀྱི་དབང་། ཀྱེ་རྡོར་ཐོད་པ་ཅན་དང་མཚོན་ཆ་ཅན་གཉིས་ཀྱི་དབང་། འཁོར་ཆེན་གྱི་དབང་། རྟ་མགྲིན་ཡང་གསང་གི་དབང་། བདེ་མཆོག་ནག་པོ་བའི་དབང་། ཕྱེ་མར་ལྷ་ལྔ། བཀའ་གདམས་ཐིག་ལེ་16་གི་དབང་། ཀུན་རིག་གི་དབང་སོགས་རྣལ་འབྱོར་རྒྱུད་ཀྱི་དབང་འགའ་དང་། ཚེ་དཔག་མེད། མི་འཁྲུགས་པ་སོགས་བྱ་སྤྱོད་རྣམས་ཀྱི་དབང་མང་བོ་དང་། དམར་པོ་སྐོར་གསུམ་གྱི་རྗེས་གནང་དང་། གསུམ་ཀའི་གདམས་པ་ཡོངས་སུ་རྫོགས་པའི་ལུང་། བདེ་མཆོག་དཀར་པོ། ཕྱག་དཀར་ཤེས་རབ་གསལ་བྱེད། སྣ་ཚོགས་ཡུམ། ལྷ་མོ་ཤ་ར་མ་ན། དུར་ཁྲོད་བདག་པོ་ཡབ་ཡུམ། ལྷ་མོ་ཕྱག་བཞི་མ། རྣམ་སྲས་སེར་ཆེན་གྱི་རྗེས་གནང་། བཀའ་གདམས་གཞུང་དྲུག་བཀའ་གདམས་ཆོས་འབྱུང་། བུ་སྟོན་ཆོས་འབྱུང་། དཔེ་ཆའི་རིན་སྤུངས་རྩ་འགྲེལ། ཆོས་རྗེ་ནམ་མཁའི་མཚན་ཅན་རང་ཉིད་ཀྱིས་མཛད་པའི་འཇིགས་བྱེད་ཀྱི་བསྐྱེད་རྫོགས། བཤེས་སྤྲིང་། ཚིག་གསལ། འཇིགས་པའི་རང་འགྲེལ། ལམ་རིམ་ཆེན་མོ་རྣམས་ཀྱི་ལུང་གསན། སློབ་དཔོན་རྡོ་རྗེ་འཛིན་པ་དགེ་འདུན་རྒྱལ་མཚན་པའི་དྲུང་དུ། འདུས་པའི་འགྲེལ་པ་བཞི་སྦྲགས་ཀྱི་ལུང་བཤད། རྗེ་དགེ་འདུན་རྒྱ་མཚོའི་གསུང་འབུམ་ཐོར་བུས་མཚོན། གསུང་རྩོམ་ཐམས་ཅད་ཀྱི་ལུང་། ཚེ་དབང་། ཕྱག་རྡོར་ཨུ་ཙ། རྣམ་སྲས་སེར་ཆེན་རྣམས་ཀྱི་རྗེས་གནང་གསན། སློབ་དཔོན་རིན་པོ་ཆེ་རྣལ་འབྱོར་དཔལ་བཟང་པོའི་དྲུང་དུ། བརྒྱུད་པ་རྣམས་དང་། ལྷན་ཅིག་རིམ་ལྔ་གསལ་སྒྲོན་གྱི་ཞལ་ལུང་། བོད་དུ་འགྱུར་བའི་འདུས་པའི་བཤད་རྒྱུད་རྣམས་ཀྱི་ལུང་། ཚལ་ལུགས་ཀྱི་མགོན་པོ་ཕྱག་བཞི་པའི་དབང་བཞི་ཡོངས་སུ་རྫོགས་པ་རྣམས་གསན། ཁྲི་ཐོག་པ་སེམས་དཔའ་ཆེན་པོ་དམ་ཆོས་དཔལ་འབར་བའི་དྲུང་དུ། ཁྲོས་ནག་གི་དབང་དང་། ནམ་མཁའ་སྒོ་འབྱེད། གཅོད་གཞུང་སྐལ་ལྡན་འཇུག་ངོགས་སྐོར་གསུམ་གྱི་ལུང་སོགས་གཅོད་སྐོར་ཡོངས་རྫོགས་གསན། དེ་དང་དེ་དག་གི་ཚེ། དོན་གཉེར་ཅན་མང་བོ་ལ་ཆོས་ཀྱི་བདུད་རྩི་ཡང་རྒྱ་ཆེར་སྩལ། དེ་དུས་ཡེར་པ་དང་ཚལ་གུང་ཐང་གི་གནས་མཇལ་ཡང་ཞིབ་ཏུ་མཛད། ཡེར་པར་ཞག་བདུན་བཞུགས་རིང་ཐུགས་དམ་ལ་གཅིག་ཏུ་གཞོལ་བར་མཛད་ཅིང་། གྲོང་བ་བསམ་གཏན་པ་སོགས་དགེ་སློང་རི་ཁྲོད་པ་མང་བོ་ལ་ལམ་རིམ་དང་བློ་སྦྱོང་གི་ཁྲིད་བསྩལ། ཕྱིར་ལམ་ཚལ་ཡང་དགོན་གྱི་མགོན་པོ་དེས་བྱིན་གྱིས་རློབ་པའི་མཚན་མ་སྟོན་པ་དང་། ལྷག་པར་གུང་ཐང་གི་མགོན་པོའི་ཞབས་ལ་བཟུང་ནས་འཕྲིན་བཅོལ་ཤུགས་དྲག་མཛད་པ་ན་ཞབས་འགུལ་སྐྱོད་མཛད་པ་བྱུང་། དེ་ནས་དབེན་དགོན་དུ་ཕེབས་ཏེ་དབྱར་གནས་ཐོག་བླ་མ་དཔོན་སློབ་དང་བཀའ་བཅུ་རབ་འབྱམས་སོགས་དགེ་བའི་བཤེས་གཉེན་ཆེ་མཉམ་པ་མང་བོ་འདུས་པ་ལ་ཐུགས་བཞེད་ལྟར་ལམ་རིམ་ཆུང་བ་ཁྲིད་དང་སྦྱར། མདོ་དང་རྒྱ་གཞུང་མང་བོ་ལུང་གིས་བརྒྱན་ཏེ། ཟབ་བཤད་རྒྱས་པར་སྩལ་བས་དགེ་བའི་བཤེས་གཉེན་རྣམས་ལྷག་པར་དགྱེས། སྒོ་མང་སློབ་དཔོན་གཞུང་ཁང་རབ་འབྱམས་པ་ཟེར་བ་ཞིག་ན་རེ། ངས་དགེ་ལྡན་ཁྲི་གདན་ཟུར་སོགས་དབུས་གཙང་གི་བླ་མ་མང་བོ་ལ་ཆོས་ཉན། མགོ་བོ་ཤིན་ཏུ་མཁྲེགས་པ་ཞིག་ཡིན་ཡང་། རྗེ་བླ་མ་ཁྱེད་ཉིད་ཀྱི་གསུང་བཤད་རྣམས་སེམས་ལ་ཕན་ཞིང་གཞན་ལས་དད་པ་མཆོག་ཏུ་སྐྱེས་ཞེས་ཞུས། སྟོན་དེར་བཞུགས་ཏེ་སྐུ་མཚམས་བཅད་ནས་དཀྱིལ་འཁོར་ཆེན་པོ་མང་བོ་བསྙེན་པ་མཛད། དེ་ནས་སྐུ་མདུན་བློ་བཟང་བ་ཡང་དབུས་ནས་བྱོན་ཏེ། རྗེ་བཙུན་བླ་མ་མཁས་གྲུབ་སངས་རྒྱས་ཡེ་ཤེས་ཀྱི་སྐུ་བརྙན་གསེར་ཟངས་ལས་གྲུབ་པ། མི་ཚེ་ཆོས་ལ་རྟོགས་པ་བཞེངས་ནས་ནམ་བྱུང་ཞེས་པ། ས་ཕོ་འབྲུག་ལོའི་ནང་དུ་རྫོགས་པར་གྲུབ་སྟེ། དཔལ་འཁོར་ལོ་སྡོམ་པའི་རྡུལ་ཚོན་གྱི་དཀྱིལ་འཁོར་དུ་རབ་ཏུ་གནས་པ་རྒྱས་པར་མཛད་ཅིང་། བཟོ་བོ་རྣམས་ཀྱང་ཡོན་གྱིས་ཚིམ་པར་མཛད་དོ། དེ་ནས་དབེན་དགོན་དུ་མ་འོངས་པའི་བསྟན་རྒྱུན་ལ་དགོངས་ཏེ་རྟེན་བཞེངས་མང་དུ་མཛད་ཅིང་། རྟེན་བཞེངས་གྲུབ་འཕྲལ་དུ། ད་ནི་སྐྱེ་བ་འདི་ལ་ལྟེ་བ་རྣམ་གཡེང་དང་འབྲེལ་བའི་བྱ་བ་བྱེད་དགོས་ཀྱང་། དེ་ཙམ་གྱིས་འཇུག་བདེ། ཚེ་འདི་དོན་གཉེར་གྱི་མི་དང་མི་འཕྲད། འཇིག་རྟེན་ཆོས་བརྒྱད་ཀྱི་རྣམ་རྟོག་དང་མཚམས་པོ་ཆེ་བཅད་ནས་ཚེ་དང་སྒྲུབ་པ་མཉམ་པ་ཞིག་བྱའོ་སྙམ་དུ་ཐུགས་ལ་བཅངས་ཤིང་། སྐུ་མདུན་བློ་བཟང་བ་དང་ཡང་བགྲོས་ཏེ། དེ་འཕྲལ་སྐུ་མཚམས་དམ་པར་བཅད། ཐུན་མཚམས་རྣམས་སུ་ཕྱག་དཔེ་གཟིགས་པ་སོགས་ཀྱང་བྱོན་ཏེ། ཟླ་བ་དྲུག་བདུན་གྱི་བར་དགེ་སྦྱོར་ལ་བརྩོན་པར་མཛད་པས། དགེ་སྦྱོར་ལ་དྲོད་རྙེད་དེ། འདི་ཁའི་རྒྱུན་སྐྱོང་རྒྱུ་བྱུང་ན། ལམ་སྣ་ཟིན་པ་ལ་ཡང་ ཚེགས་མི་ཡོང་བ་འདུག་སྙམ་པ་ཐུགས་ལ་ཤར། དེ་དུས་ཐུགས་ངེས་འབྱུང་སྐྱོ་ཤས་ཤིན་ཏུ་ཆེ་བས། ཚེ་འདིར་དཔལ་ཤ་བ་རི་བ་དང་རྗེ་མི་ལ་རས་པ་ལྟར་ཚེ་དང་སྒྲུབ་པ་མཉམ་པ་ཞིག་བྱེད་སྙམ་པ་ནར་མར་ཡོད་པ་ན། རྗེ་བཙུན་ཙོང་ཁ་བ་ཆེན་པོ་མདུན་གྱི་ནམ་མཁར་བྱོན་ནས། རང་དང་གཞན་ལ་ཕན་པའི་ཕྱིར། ཐོས་པས་ངོམས་པར་མི་བྱ་སྟེ། ས་གསུམ་ཉུལ་བའི་སེམས་དཔའ་ཡང་། ཐོས་པས་ངོམས་པ་མེད་ལ་ལྟོས། ཞེས་གསུངས་པ་ཞིག་གསལ་བོར་བྱུང་། དེ་ནས་རིང་བོ་མ་ལོན་པར་སྐུ་མཚམས་གྲོལ་ཏེ་མནལ་ལམ་དང་མཐུན་པར་དབང་ལུང་མན་ངག་མཐའ་ཡས་པ་གསན་ཅིང་། གཞུང་ཆེན་མོའི་རྩ་འགྲེལ་རྣམས་ལ་ཡང་ཞིབ་ཏུ་གཟིགས་ཏེ། མངོན་རྟོགས་རྒྱན། རྒྱུད་བླ་མ། རྩ་བ་ཤེས་རབ། རིན་ཆེན་ཕྲེང་བ། རིགས་པ་60་པ། བཤེས་པའི་སྤྲིངས་ཡིག། 400་པ། དབུ་མ་འཇུག་པ། བསླབ་བཏུས་རྩ་བ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། བྱང་ཆུབ་ལམ་སྒྲོན། བློ་སྦྱོང་རྩ་བ་འགའ། འདུས་པའི་རྩ་རྒྱུད། བདེ་མཆོག་རྩ་རྒྱུད། བརྟག་གཉིས། དུས་འཁོར་བདེ་རྒྱུད་བསྡུས་པ། མགོན་པོ་ཀླུ་སྒྲུབ་ཀྱི་རིམ་ལྔ་སོགས་གཞུང་ཆེན་པོ་མང་བོ་ལ་ཞབས་བརྟན་རེས་མོས་སུ་མཛད། རྗེ་རིན་པོ་ཆེ་བྲེ་རིན་པ། ཚོགས་ཆེན་མཁན་པོ་རིན་རྒྱུན་པ་སོགས་དགེ་བའི་བཤེས་གཉེན་ཇི་ཙམ་ཞིག་ལ་བདེ་མཆོག་ལཱུ་ཡི་དབང་དང་དམར་ཁྲིད། སྣར་ཐང་རྒྱ་རྩེའི་རྗེས་གནང་། སྒྲོལ་མ་21་གི་རྗེས་གནང་། བརྒྱད་སྟོང་པའི་ལུང་། བཀའ་གདམས་གཞུང་དྲུག་གི་ལུང་། ལམ་རིམ་གྱི་ཁྲིད་སོགས་ཆོས་ཀྱི་རྣམ་གྲངས་ཤིན་ཏུ་མང་བ་གནང་། དམ་པ་དེ་ཉིད་ཀྱི་དྲུང་དུ་ཡང་ནཱ་རོ་མཁའ་སྤྱོད་མའི་དབང་། མཁའ་སྤྱོད་བཞི་བརྙེས་ཀྱི་རྗེས་གནང་། འཇམ་དབྱངས་ཆོས་སྐོར། ཞབས་བརྒྱད་པའི་རྗེས་གནང་། གླིང་འབུམ་ཆེན་མོ། མདོ་རྩ། 300་པ། མངོན་པ་ཀུན་ལས་བཏུས་དང་མཛོད་རྩ་བ། འགྲེལ་བ་དོན་གསལ། མདོ་ཀུན་ལས་བཏུས། ཇོ་བོའི་ཆོས་འབྱུང་བརྒྱ་རྩ། དབུ་མ་རིགས་ཚོགས་དྲུག། བྱམས་ཆོས་ལྔ། འཇིགས་བྱེད་ཀྱི་བསྐྱེད་རིམ་ཆེན་མོ། མཁས་གྲུབ་ཐམས་ཅད་མཁྱེན་པའི་གསུང་གི་འཕྲོ། ཆོས་རྗེ་བློ་གྲོས་ཆོས་སྐྱོང་བས་མཛད་པ་རྣམས་ཀྱི་ལུང་གསན། ཉིན་མཚན་ཁོར་ཡུག་ལྟ་བུར་ཕན་ཚུན་རེས་མོས་སུ་ཆོས་ཀྱི་འཁོར་ལོ་བསྐོར་ཏེ། སྔོན་ཆུང་བར་དབེན་དགོན་དུ་ཕེབས། དེ་དུས་དབེན་པ་ལ་ཤིན་ཏུ་དགྱེས་པ་ཆེ་ཞིང་། ད་ལམ་བྱ་བྲལ་གྱི་བརྟུལ་ཞུགས་བླངས་ཏེ་ཕྱིར་ལྡོག་པ་མེད་པ་སྔོན་གྱི་གྲུབ་ཐོབ་རྣམས་དང་མཚུངས་པ་ཞིག་བྱེད། དེ་ལྟར་བྱེད་པ་ལ་འདི་སྣང་གི་ལྟོ་གོས་ཙམ་ལ་ཡང་འཁྲི་བ་ཆོད་པ་ཞིག་མ་བྱུང་ན། བྱ་བྲལ་གྱི་མིང་བཏགས་པའི་ཉེས་མེད་སངས་རྒྱས་སོང་ན་མ་ལེགས་སོ་སྙམ་དུ་དགོངས་ཏེ། བཅུད་ལེན་གྱི་རྣམ་གྲངས་དུ་མ་ལ་གོམས་པ་ཉམས་འོག་ཏུ་ཆུད་པར་མཛད་ཅིང་། རླུང་སྦྱོར་འཕྲུལ་འཁོར་སོགས་ལ་གོམས་པ་འཕེལ་བཞིན་ཡོད་ཀྱང་། ད་དུང་བོགས་དབྱུང་བའི་ཕྱིར་དགུན་སྟོད་བྲག་རྒྱར་ཕེབས་ནས་བརྩོན་པར་མཛད་པས། ཞག་བདུན་ཙམ་གྱིས་བཀའ་བརྒྱུད་པའི་ལུགས་ཀྱི་རེ་ཕུད་བཏང་ཆོག་པ་བྱུང་། དེར་གཡེང་བ་མེད་ཅིང་། ཐུགས་རིག་དྭངས་བས་ཉམས་མགུར་མང་བོ་མཛད་ཅིང་། འགའ་ཞིག་ཡི་གེར་མཛད་པ་ནི་འདི་ལྟར་རོ། ན་མོ་གུ་རུ་མ་ཛི་ཀོ་ཁ་ཡ། བློ་གཏད་ཐུབ་ཀྱི་བླ་མ་དཀོན་མཆོག་གསུམ། རྐང་རུས་པའི་ཁོང་ནས་སྐྱབས་བཟུང་སྟེ། བཀའ་མདོ་རྒྱུད་ཀྱི་ལམ་ལས་འོང་བ་ཡི། གླུ་ཚིག་གསུམ་གྱི་སྙིང་གཏམ་འདི་སྐད་སྨྲ། དུས་ད་ལྟ་རང་དབང་ཡོད་པའི་ཚེ། དོན་འབྲས་མེད་སྦུན་པ་མ་འཆར་བར། ལས་བྱས་པའི་ཚངས་པའི་རྣམ་དཀར་ལ། ཡིད་རྩེ་གཅིག་ཏུ་དྲིལ་ན་དོན་པོ་ཡིན། ཚེ་འདི་ཡི་འདུན་མ་ཅི་བྱེད་ལྷ། ཚེ་ཕྱི་མ་ཤི་རིང་འཇིགས་པ་ཆེ། ལམ་ཤི་རིང་འཇིགས་པའི་སྐྱེལ་བསུ་དང་། རྒྱགས་འཛད་མེད་ཀྱི་གྲབས་ཤོམ་བྱས་ན་ལེགས། སྔར་འདོད་ཡོན་རོ་ལ་ཇི་ཙམ་སྤྱད། དེ་བསམ་ན་སྙིང་བོ་ཅི་འདྲ་འདུག། ད་རང་ཉིད་རང་གིས་མ་བསླུ་བར། བློ་འགྱོད་མེད་ཀྱི་གདེང་དྲོད་ཚགས་སུ་ཚུད། རང་མངལ་དུ་ཞུགས་པ་ནས་བཟུང་སྟེ། དགྲ་འཆི་བདག་དྲུང་དུ་ཆས་ཟིན་ཅིང་། དུས་ཡུད་ཙམ་སྡོད་པའི་སྐབས་མེད་པས། སྙིང་ངང་རིང་གི་ལོང་ཡོད་བདུད་ཀྱིས་བསླུས། དགུང་མཁའ་ལ་ཤར་བའི་འཇའ་ཚོན་དེ། གཟུགས་མཛེས་ཀྱང་མྱུར་དུ་ཡལ་ནས་འགྲོ། གཞོན་ཤ་ཁྲག་རྒྱས་པའི་ལང་ཚོ་ཡང་། དུས་སྐད་ཅིག་གིས་མི་རྟག་འགྱུར་བའི་ཆོས། དབྱར་ཆར་སྤྲིན་ནང་གི་གློག་དམར་བཞིན། དུས་སྙིགས་མའི་ཚེ་ཐུང་ཞག་འགའ་བོ། མི་རྒན་གཞོན་གོ་རིམ་མི་འདུག་པས། ཞེ་གཡེང་མེད་དུ་བག་ཟོན་དམ་པོར་མཛོད། གཉེན་འཁོར་གཡོག་སྤྲིན་གྱི་འདུ་འགོད་དང་། སྲོག་མི་བརྟན་འཆི་ཡི་ཆག་བར་དང་། ནོར་ལོངས་སྤྱོད་རྨི་ལམ་དཔལ་འདྲ་བས། ཚེ་རྟག་འཛིན་གྱི་འདུན་གྲུབ་ཅམ་དེ་ཞོག། རྟེན་དལ་འབྱོར་ལྡན་པའི་མི་ཡུལ་ལས། འདི་རྙེད་པར་དཀའ་ཞིང་འཇིག་པར་སླ། དུས་ད་རེས་ལན་གཅིག་རྙེད་པ་འདི། དོན་དོན་མེད་དུ་གཏོང་ན་སྨྱོན་པ་ཡིན། ཡུལ་ཡུལ་ཅན་གྱི་ཆོས་རྣམས་ཇི་སྙེད་པ། བློས་མ་བརྟགས་མ་དཔྱད་ཉམས་དགའ་ཡང་། དོན་དཔྱད་ན་མི་དམིགས་སྟོང་པའི་ངང་། གཡེང་དེ་རུ་རིག་པ་སྐྱུར་བར་ཤོག། སེམས་ཆགས་སྡང་རྗེས་སུ་མ་འཕྲོ་བར། རྗེ་རྒྱལ་བའི་གསུང་གི་སྐྱེ་བོའི་མཛོད། ལམ་སྟོང་ཉིད་སྙིང་རྗེའི་སྙིང་པོ་ཅན། འདི་འབྲལ་མེད་དུ་སྒོམ་དང་ཡུན་དུ་དགོས། ཕྱི་ཐོས་བསམ་སྒྲོག་འདོད་མ་ཆོད་ཀྱང་། སེམས་འཁོར་འདས་རྩ་བར་སོང་བའི་ཕྱིར། ནང་ཤེས་རྒྱུད་ཞི་ཞིང་དུལ་བར་གྱིས། ཆོས་ཟབ་དོན་གྱི་སྙིང་པོ་བསྡུས་པ་ཡིན། ལུས་སྣང་སྟོང་ཚོགས་པ་ལྷ་ཡི་སྐུ། ངག་གྲགས་སྟོང་བདེ་བ་རྒྱུན་མི་འཆད། ཡིད་བདེ་སྟོང་དབྱིངས་ལས་མ་གཡོས་པར། ཕ་བླ་མའི་རྣམ་ཐར་རྗེས་སུ་སྐྱོང་། གཏམ་འདི་ལྟར་སྨྲས་པའི་དགེ་བ་དེས། ཁམས་གསུམ་གྱི་འཁོར་བའི་སེམས་ཅན་རྣམས། རྒྱུ་ཀུན་འབྱུང་འབྲས་བཅས་ཡོངས་སྤངས་ཏེ། སྐུ་གསུམ་གྱི་གོ་འཕང་མྱུར་ཐོབ་ཤོག། དེ་ནས་དབེན་དགོན་ཚོགས་པ་ཇེ་རྒྱས་སུ་སོང་སྟེ་དགེ་འདུན་མང་དུ་ཚོགས་པ་དང་། ཕྱོགས་འདུས་ཀྱི་དད་ལྡན་བཅས་ལ་ལམ་རིམ། བློ་སྦྱོང་། བཀའ་གདམས་གླེགས་བམ། དཔེ་ཆའི་རིན་སྤུངས། འདུལ་བའི་བསླབ་བྱ། འཇིགས་བྱེད་དང་བདེ་མཆོག་སོགས་ཀྱི་བསྐྱེད་རྫོགས་དམར་ཁྲིད། ལྟ་ཁྲིད། གསང་བདེ་འཇིགས་གསུམ། གདུགས་དཀར་སོགས་ཀྱི་དབང་། སྣར་ཐང་རྒྱ་རྩེའི་རྗེས་གནང་། ཆོས་སྐྱོང་མང་པོའི་རྗེས་གནང་། སྒྲུབ་སྐོར་སོགས་རྒྱས་པར་མཛད་དེ། ཀློག་པ་ཐོས་གསུམ་གྱི་འཁོར་ལོ་དང་། སྟོན་དང་དགུན་གྱི་དུས་འདུ་འཛིས་དབེན་པར་མཛད་དེ། སྐུ་མཚམས་སུ་བཞུགས་ནས་ལྷག་པའི་ལྷ་མང་པོ་བསྙེན་སྒྲུབ་སོགས་བསམ་གཏན་གྱི་འཁོར་ལོ་དང་། སོས་དང་དབྱར་མཇུག་ཉུང་སྟོད། ཤབ། ཤིང་། ཐོན་སོགས་ཅི་རིགས་སུ་ཕེབས་ནས་ཆོས་དང་མཐུན་པར་སྡེ་དཔོན་རིགས་དང་བན་སྤྱིའི་ཚོགས་མང་པོ་བཞེད་པ་འགེངས་པ་སོགས་བྱ་བ་ལས་ཀྱི་འཁོར་ལོ་ལ་ཡང་བརྩོན་པར་མཛད། དེ་དག་གི་སྐབས་སུ་ཡང་དམ་པའི་འགྲོ་བ་གཉིས་ཡིན་ཏེ། ཐམས་ཅད་ཕུན་སུམ་ཚོགས་པའམ་ཡང་ན་ནགས་སུ་གནས་པའོ་ཞེས་འབྱུང་བ་ལྟར། རབ་མི་གྲལ་ནས་བུད་དེ། མང་དུ་ཐོས་པ་ནགས་ཀྱི་ནང་དག་ཏུ། ལང་ཚོ་གཡོ་བ་རྣམས་ཀྱི་གནས་པ་བདེ་ཞེས་བཀའ་སྩལ་བ་ལྟར། གཞན་གྱི་དོན་དུ་རང་དོན་གཙོ་བོ་ལྟར་སྒྲུབ་པའི་སྒྲུབ་པ་ཞིག་བྱེད། དེ་མིན་རང་དོན་གྱི་འཁྲི་བ་བཅད་དེ་བསྟན་པ་དང་སེམས་ཅན་གྱི་དོན་ཕུན་སུམ་ཚོགས་པ་གང་རུང་ཞིག་སྒྲུབ་པར་བྱའོ། དེ་གཉིས་གང་ཡང་མ་ཡིན་པའི་གསོན་པ་ཙམ་ལས་ཤི་བ་ལེགས་སོ་སྙམ་དུ་དགོངས་པ་བྱུང་ཞིང་། དེ་དང་མཐུན་པར་བླ་མ་དཀོན་མཆོག་ལ་ཡང་སྙིང་ནས་རེ་དོགས་དང་བྲལ་བའི་གསོལ་བ་འདེབས་པ་འདི་ལྟར་མཛད་དེ། ན་མོ་ཨཱརྱ་མེ་ཏྲི་ཡ། སྟེང་དགའ་ལྡན་ལྷ་བརྒྱའི་གཙུག་རྒྱན་དུ། རྗེ་ས་བཅུའི་དབང་ཕྱུག་མི་ཕམ་མགོན། དཔལ་ནམ་མཁའི་དྲི་མ་མེད་པ་དང་། ཕ་མཉམ་མེད་འཇམ་དཔལ་སྙིང་པོའི་ཞབས། སྲས་དཔག་མེད་སེམས་དཔའི་འཁོར་དབུས་སུ། ཆོས་ཐེག་མཆོག་དགའ་སྟོན་འགྱེད་པ་དེར། བདག་གདུང་བའི་སེམས་ཀྱིས་གསོལ་འདེབས་ན། ཐུགས་བརྩེ་བའི་ལྕགས་ཀྱུས་དྲངས་སུ་གསོལ། དུས་དེང་སང་བསྟན་པའི་གཟུགས་བརྙན་འདི། ལར་ཡིད་ལ་གནག་ཀྱང་ཕན་པ་མེད། དོན་དེ་ཕྱིར་ཡིད་དགའ་ཆོས་འཛིན་དུ། དུས་མྱུར་བ་ཉིད་དུ་བགྲོད་པར་སྨོན། ཚེ་འདི་སྣང་འགགས་པའི་དེ་མ་ཐག། རྗེ་རྒྱལ་ཚབ་ཁྱེད་ཀྱི་འདུན་ས་དེར། ཡིད་དང་བའི་རླུང་གིས་རབ་འཕངས་ནས། ཆོས་ཐེག་པ་ཆེ་ལ་སྤྱོད་པར་ཤོག། ཚེ་འདི་སྣང་རང་གཞན་དོན་སྒྲུབ་པའི། ལས་མཐུ་དང་ལྡན་པ་མ་མཆིས་ན། ཕ་ཁྱེད་ལ་ཐུགས་རྗེ་ཚད་མེད་པས། དུས་ད་ལྟ་གནས་དེར་དྲང་དུ་གསོལ། མི་ཁོ་བོའི་འདི་ཕྱིའི་བདེ་ལེགས་ཀུན། རྗེ་བླ་མ་ཁྱེད་རྣམས་མཁྱེན་ལགས་པས། དུས་འདི་ནས་བྱང་ཆུབ་མ་ཐོབ་བར། ལམ་ངན་པའི་གཡང་ལས་བསྐྱབ་ཏུ་གསོལ། ཅེས་པའོ། དེ་ནས་རྣམ་འཕྱང་ཞེས་པ་ས་ཕོ་ཁྱིའི་ལོ། ཆོས་གྲྭ་ཆེན་པོ་གངས་ཅན་ཆོས་འཕེལ་གྱི་མཁན་པོར་འབྱོན་དགོས་ཚུལ། སྡེ་པ་ལྷུན་པོ་རྩེ་བ་དང་མཆོད་ཡོན་ཐམས་ཅད་ཀྱིས་ནན་གྱིས་གསོལ་བ་བཏབ་པ་ལ་བརྟེན་ནས། ལྔ་མཆོད་ཆེན་མོའི་ཉིན་ཆོས་གྲྭ་ཆེན་མོ་གངས་ཅན་ཆོས་འཕེལ་གྱི་ཁྲི་ཐོག་ཏུ་ཕེབས། ཚོགས་པ་ལ་ལམ་རིམ་ཆེན་མོའི་གཟབ་བཤད་དང་། དེའི་དུས་གངས་ཅན་དགེ་བཤེས་རགས་ཤིང་མང་བས། བཀའ་བཅུ་རབ་འབྱམས་40་ཙམ་གྱིས་གསོལ་བ་བཏབ་ནས་ལམ་རིམ་གྱི་ཁྲིད་རྒྱས་པར་སྩལ། ཐམས་ཅད་ཀྱིས་ངག་འཛིན་དང་ཤར་སྒོམ་དུ་མཛད། ཕྱི་དུས་ཚོགས་པར་སྣང་ཐང་རྒྱ་རྩེའི་རྗེས་གནང་དང་། གནས་པ་པཎ་ཆེན་ཁ་དྲག་པ། ཤར་བྱང་སློབ་དཔོན་གཉིས་སོགས་དགེ་བཤེས་དྲག་རིམ་20་སྐོར་ལ་དགོངས་པ་ཇི་སྙེད་སྒྲིལ་གྱི་རིང་། རྡོ་རྗེ་འཆང་ཆེན་པོའི་ལམ་གྱི་རིམ་པའི་ཞལ་ལུང་གནང་། མཇུག་ཏུ་མདོ་སྔགས་ཀྱི་དཀའ་གནད་ཀྱི་འབད་ཁྲིད་དང་། རིགས་ལུང་རྒྱུན་རིང་ཉིན་རེ་བཞིན་མཛད་དེ་བཤད་སྒྲུབ་ཤིན་ཏུ་འཕེལ། དེ་ནས་ཁྲོ་ཕུའི་སྨོན་ལམ་ལ་ཕེབས་ཏེ། སྐྱ་སེར་ཕོན་ཆེ་བ་ཚོགས་པར་དགེ་འདུན་རྣམས་ལ་མང་ཇ་དང་འགྱེད་སོགས་རྒྱ་ཆེར་གནང་ཞིང་། སྐྱེ་བོ་སྟོང་ཕྲག་དུ་མ་ཚོགས་པ་ལ་བྱམས་པ་ལུང་བསྟན་པའི་མདོ་དང་། སྐྱེས་རབས་ཐུན་རེའི་སྤྱི་ཆོས་ཀྱི་སྲོལ་གསར་དུ་བཙུགས། མདོར་ན་སངས་རྒྱས་ཀྱི་བསྟན་པ་དང་སེམས་ཅན་གྱི་ཕན་བདེ་རྒྱས་པ། ཇི་སྙེད་མཐོང་ཐོས་དྲན་རེག་ཏུ་གྱུར་པ་ཐམས་ཅད་རྗེ་བཙུན་གྱི་ཞབས་དྲུང་དུ་སྐྱེས་ནས། བྱམས་པའི་བསྟན་པ་ལ་བྱ་བ་བྱེད་པའི་སྨོན་པ་རྒྱ་ཆེར་མཛད། གངས་ཅན་གྱི་ཆོས་སྡེ་སྐྱོང་རིང་། དབྱར་ཆོས་གངས་ཅན་དང་སྟོན་དུས་སོགས་རྒྱུན་པར་དབེན་དགོན་རང་དུ་བཞུགས་ནས་བཤད་སྒྲུབ་ཀྱི་རྒྱུན་བསྐྱངས། དེ་ནས་གངས་ཅན་ཡང་ཡུན་རིང་འཛིན་མི་ཐུབ། གངས་ཅན་རང་ཕན་པ་ཞིག་བྱའོ་སྙམ་དུ་དགོངས་ནས། འདུ་ཁང་ལ་ཞིག་གསོ་དང་སྐུ་གསུང་ཐུགས་རྟེན་གསར་བཞེངས། སྐྱིབས་འཇོག་སོགས་ཆོས་ཟང་ཟིང་གཉིས་ཀའི་སྒོ་ནས་བཀའ་དྲིན་ཟླ་མེད་མཛད། དེ་ནས་སྲིད་རྒྱུན་དུ་ཕེབས་ནས་ སློབ་དཔོན་རིན་པོ་ཆེ་རྒྱུད་ཆེན་སངས་རྒྱས་རྒྱ་མཚོའི་དྲུང་དུ་འཇམ་རྡོར། གཤིན་རྗེ་གཤེད་དམར་ནག་གཉིས། འཇིགས་བྱེད་ལུགས་གསུམ་སོགས་བླ་མེད་དང་། རྡོར་དབྱིངས། དཔལ་བརྩེགས་སོགས་རྣལ་འབྱོར་རྒྱུད། རྣམ་སྣང་མངོན་བྱང་། ཕྱག་རྡོར་དབང་བསྐུར་བ་སོགས་སྤྱོད་རྒྱུད་དང་། དམ་ཚིག་གསུམ་བཀོད་རྣམ་རྒྱལ་མ། རྣམ་འཇོམས། གདུགས་དཀར། འོད་ཟེར་ཅན། སྟོན་པ་ལ་ཁྲུས་ཀྱི་ལྷ་མོ་བརྒྱད་ཀྱིས་བསྐོར་བ་དང་། ཡང་སྟོན་པ་ལ་བཀྲ་ཤིས་ཀྱི་ལྷ་མོ་བརྒྱད་ཀྱིས་བསྐོར་བའི་དབང་སོགས། རྒྱུད་སྡེ་བཞིའི་རིགས་ཀྱི་དབང་30་སྐོར་དང་། འདུས་པ། བདེ་མཆོག། རྣལ་འབྱོར་མའི་སྔགས་བཏུ། སྒྲུབ་ཐབས་བརྒྱ་རྩ། སྒྲུབ་ཐབས་རྒྱ་མཚོ། ལེགས་ལྡན། སྟག་ཞོན། དུད་སོལ་མ། དྲག་ཤུལ་རིགས་མང་པོ། ཕག་མོ། སྲོག་སྒྲུབ་མ། དུས་མཚན་མ། ནམ་མཁའི་གོས་ཅན་མ་སོགས་ཀྱི་རྗེས་གནང་། རྣམ་སྲས་བཀའ་མི་འདྲ་བ་13། དེའི་བོད་ཡུམ་ཡོངས་རྫོགས་ཀྱི་ལུང་རྣམས་དང་། གཞན་ཡང་ཟབ་རྒྱས་ཀྱི་གདམས་པ་ཞལ་ཤེས་ཤིན་ཏུ་མང་བ་གསན། སྲད་རྒྱུད་ན་བཞུགས་སྐབས་བཀྲ་ཤིས་ལྷུན་པོའི་ཁྲི་ཐོག་ཏུ་ཉེ་བར་ཕེབས་དགོས་པའི་མནལ་ལམ་གསལ་བ་བྱུང་། དེ་ནས་ཚུར་ལམ་བྱ་ལར་ཕེབས། རྗེ་འདི་སྐུ་ན་ཕྲ་མོ་ནས་ཐམས་ཅད་མཁྱེན་པ་བུ་སྟོན་རིན་ཆེན་གྲུབ་ལ་ཐུགས་དད་ལྷག་པར་ཆེ་བ་ཞིག་ཡོད་པའི་སྟབས། རིན་ཐུལ་གཉིས་ཀྱི་གནས་གཟིགས་ཀྱང་ཞིབ་ཏུ་མཛད། བློ་བཟང་བརྩོན་འགྲུས་རིང་བོ་མ་ལོན་པར་ཉང་ཕྱོགས་ལ་ཕེབས་དགོས་བྱུང་། དགེ་རྩ་དང་བསྟུན་དཔལ་འཁོར་བདེ་ཆེན་དུ་གྲྭ་ཚང་སོ་སོར་འདོད་ཆོས་ཀྱི་ཆར་ཕབ་ཅིང་། སྤྱི་ཐོག་ཏུ་བླ་མ་སློབ་དཔོན་མང་བོ་དགེ་བཤེས་རག་སྡིས་རྣམས་ལ་བདེ་མཆོག་ལཱུ་ཡི་དབང་ཡོངས་རྫོགས་མཛད། དེ་ནས་དབེན་དགོན་དུ་ཕེབས་ཏེ། དགའ་ལྡན་སྒྲུབ་བརྒྱུད་ཀྱི་བསྟན་པ་ནམ་ཡང་མི་ཉམས་པར་བྱ་བའི་ཕྱིར། རྗེ་གོང་མ་རྣམས་ཀྱི་ཐུགས་དགོངས་ཡོངས་སུ་རྫོགས་པར་བྱ་བའི་ཕྱིར་དང་། དད་པ་ཅན་གྱི་རྫས་རྣམས་ཆུད་མི་ཟ་བར་གཏེར་དུ་སྦ་བའི་ཕྱིར། སྐུ་གསུང་ཐུགས་རྟེན་གསར་བཞེངས། མཆོད་རྫས་གསར་བཞེངས། དགེ་འདུན་གྱི་མཁོ་བའི་ཡོ་བྱད་གསར་བཞེངས་སོགས། གངས་རིའི་ཁྲོད་ཀྱི་སྒྲུབ་སྡེ་ཞིག་ལ་འགྲན་ཟླ་དང་བྲལ་བ་བསྐྲུན་པར་མཛད། དེ་ནས་བཀྲ་ཤིས་ལྷུན་པོའི་བླ་མ་དགེ་འདུན་ཚང་མས་དད་འདུན་རྩེ་གཅིག་པས་བཀྲ་ཤིས་ལྷུན་པོར་རྗེ་དགེ་འདུན་གྲུབ་ཀྱི་གདན་སར་ཕེབས་དགོས་ཞེས་ནན་གྱིས་གསོལ་བ་བཏབ་པ་ལ་བརྟེན་ནས། དགུང་ལོ་31་པ་ཀུན་ལྡན་ཞེས་པ་ལྕགས་ཕོ་བྱི་བའི་ལོ་ཟླ་བ་12་པའི་ཚེས་3་ལ་ཆོས་གྲྭ་ཆེན་པོ་བཀྲ་ཤིས་ལྷུན་པོའི་ཁྲི་ཐོག་ཏུ་ཕེབས། འདུས་པ་རྒྱ་མཚོའི་དབུས་སུ་མི་འཇིགས་སེང་གེའི་ཁྲི་ལ་ཞབས་སེན་བཀོད་ནས། ཚོགས་ཆེན་ལ་སྣར་ཐང་བརྒྱ་རྩའི་རྗེས་གནང་། སྒྲོལ་མ་21་གི་རྗེས་གནང་། བཀའ་གདམས་ཆོས་འབྱུང་ཆེན་མོའི་ལུང་། རྩ་བ་ཤེས་རབ། དབུ་མ་འཇུག་པ། མངོན་རྟོགས་རྒྱན་རྣམས་ཀྱི་ལུང་གནང་། དེ་ནས་རིམ་གྱིས་ཆོས་འཁོར་རྒྱ་ཆེར་བསྐོར་ཞིང་། ཕྱིར་གངས་ཅན་དུ་ཕེབས་ནས་རབ་བྱུང་བསྙེན་རྫོགས་མང་དུ་གནང་ཞིང་། གཞན་ཡང་ཆོས་འཁོར་རྒྱ་ཆེར་བསྐོར། ཁྲོ་ཕུའི་སྨོན་ལམ་ལ་ཕེབས་ནས། སེར་སྐྱ་བགྲང་བ་ལས་འདས་པ་ལ་ཐར་བའི་ས་བོན་བཞག་སྟེ། རྒྱལ་བའི་བསྟན་པ་བྱ་བ་རྒྱ་ཆེར་མཛད། གངས་ཅན་པ་རྣམས་དབུ་ཁྲིད་སྟབས་སྟོབས་དུ་འདུན་པ་ཤིན་ཏུ་དཀའ་བ་ཞིག་ཡིན་ན་ཡང་། རྗེ་འདི་ལ་ནི་རྩ་བའི་དགོན་པ་འདེབས་པ་པོ་པཎ་ཆེན་བཟང་པོ་བཀྲ་ཤིས་ལས་ཀྱང་དད་མོས་ཆེ་བར་མཛད་དོ།